ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་འདུག་ལ་ཞུ་ཟེར་དུས། ད་དེ་རིང་གི་བསམ་རྒྱུ་འཛམ་གླིང་ནང་ལོགས་ལ་ཐོན་བསྡད་པ། ད་དམིགས་བསལ་གྱིས་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་ད་ཨ་མི་རི་ཀ་གི་ཧ་ཅང་གི་གནད་འགག་ཆེ་བའི་གི་ད་ཁོ་རང་ཚོ་གི་བར་སྣང་སྲུང་སྐྱོབ་བྱེད་རྒྱུ་དང་འབྲེལ་བའི་གི་ཚོད་ལྟ་བྱས་པའི་གི་ད་དམིགས་བསལ་གྱི་གནད་དོན་གལ་ཆེན་གྱི་ལེགས་གྲུབ་བྱུང་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ལྟར་ཕྱི་ཟླ་6་པའི་གི་ཚེས་པ་24་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟར་བ་ན་གོང་ཞུས་ལྟར་ཨ་མི་རི་ཀ་གི་ད་ཧ་ཅང་གི་གནད་འགག་ཆེ་བའི་གི་ཁོ་རང་ཚོ་གི་རྒྱལ་ཁབ་ད་སྲུང་སྐྱོབ་དང་འབྲེལ། ཨ་ནི་དེ་རིང་དེ་འདྲ་དང་འབྲེལ་བའི་གི་ཅིག་བརྟག་དཔྱད་བྱས་ནས་བརྟག་དཔྱད་དེ་ལེགས་གྲུབ་ཆེས་ཐོག་མ་ཅིག་བྱུང་ནས་འདི་གི་ལོ་རྒྱུས་རང་བཞིན་ལྡན་པའི་གི་དམིགས་བསལ་གྱི་གནད་དོན་ཅིག་ཆགས་ཀྱི་ཡོད་ཟེར་གྱི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ད་ལྟ་ཅི་རེད་ཟེར་ཙམ་པ་ད་སྔོན་མ་ནས་ཨ་ནི་ཅིག་དམིགས་བསལ་གྱི་འཛམ་གླིང་གི་གསར་འགྱུར་མང་པོ་ནས་ཆགས་བསྡད་པ་དེ་ཅི་རེད་ཟེར་དུས། ད་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་ཁོ་ད་ཨ་རི་གི་སྲིད་འཛིན་ཐེངས་གཉིས་པ་དེ་སླེབས་སྐབས་སུ་ལ་ཕྱི་ལོ་2025་ནང་ལོགས་ལ་ཁོ་གིས་ཨ་མི་རི་ཀ་གི་ཧ་ཅང་གི་གནད་འགག་ཆེ་བའི་གི་ལས་གཞི་ཅིག་བྱེད་དགོས་རྒྱུ་ལ་བཀའ་ཕོག་ཡོད་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་རེད། ད་ལྟ་ལས་གཞི་དེ་ཅི་རེད་ཟེར་ཙམ་པ་ཨ་མི་རི་ཀ་ཟེར་རྒྱུ་རྒྱལ་ཁབ་འདི་ཨ་ནི་འཛམ་བུ་གླིང་གི་ད་རྒྱལ་ཁབ་གཞན་པ་དེ་ཚོ་གི་དྲག་རྒོལ་དང་དེ་འདྲ་བྱེད་ཡོང་དུས་འདི་ལ་ཨ་ནི་དྲག་རྒོལ་བྱེད་མི་དེ་ཡག་གི་ད་སྲུང་སྐྱོབ་བྱེད་རྒྱུ། ཡོངས་གྲགས་ཐོག་ནས་བཤད་བསྡད་པ་དེ་དབྱིན་ཇིའི་ནང་ལོགས་Golden Dome ལབ་ཡ་འདི་རེད། ད་ང་ཚོ་བོད་སྐད་ནང་ལབ་པ་ཡིན་ན་ཐ་སྙད་མི་འདྲ་བ་འགའ་ཙམ་ལབ་ཆོག་ས་རེད་བསམ་བསམ་འདྲ་རེད། གཅིག་དེ་ཡིན་ན་གསེར་གྱི་གུར་ཁང་ལབ་ན་འགྲིག་འདུག་གཉིས་པ་དེ་འདྲ་ཡིན་ན་རྫོགས་ལྡན་གྱི་ཨ་ནི་སྲུང་འཁོར་ལབ་ན་ད་དེ་འདྲ་ཅིག་འགྲིག་ཤག་རྡོག་རྡོག་བཤད་པ་ཡིན་ན་ད་ཅི་རེད་ཟེར་ཙམ་པ་Golden Dome ལབ་ཡ་དེ་རྒྱལ་ཁབ་གཞན་པ་དེ་ཚོ་གི་དྲག་རྒོལ་དང་ཨ་ནི་ཉེན་ཁ་ཡོད་པ་ཡིན་ན་འདི་ཚོ་ཨ་ནི་ཅིག་སྲུང་སྐྱོབ་བྱེད་རྒྱུ་གི་གཙོ་བོ་གི་ཅི་ཟེར་གི་རུ་ཅིག་མཚོན་ཆ་འདྲ་མ་སོང་ན་གང་ལྟར་དེ་འདྲ་ཅིག་རེད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཨ་ནི་ཅིག་ཡོངས་གྲགས་ཐོག་ནས་བཤད་བསྡད་ཀྱི་དེ་ད་ཨ་མི་རི་ཀ་གི་ཅི་ཟེར་གི་རུ་ཅིག་འབར་མདེལ་དང་དེ་འདྲའི་སྲུང་སྐྱོབ་བྱེད་མཁན་གི་ད་ལས་གཞི་ཟེར་ཡ་ཅིག་རེད་བ། Missile Defense Program ལབ་ནས་ད་གང་ལྟར་དེ་འདྲ་ཅིག་ལས་གཞི་ཆགས་བསྡད་པ་དེ་རེད། ད་Golden Dome ལབ་ཡ་འདི། དེ་ཡིན་ཙམ་པ་ད་དེ་ཨ་ནི་བཀའ་གཏོང་ཡ་དེ་ལས་ཀ་འགོ་རྩོམ་ཡ་དེ་ཕྱི་ལོ་2025་ལོ་ཆགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་ངས་གོང་དུ་ཞུས་པ་ནང་བཞིན་གི། དེ་དང་འབྲེལ་བའི་གི་ད་ལྟ་ད་ཨ་མི་རི་ཀ་གི་དམག་འཁྲུག་ལྷན་ཁང་གི་བློན་ཆེན་ཕི་ཊི་ཧེ་སེ་ཐི་ལབ་ཡ་འདི་གི་སྐད་ཆ་བཤད་པ་ལྟ་བ་ཡིན་ན། ད་ད་རེས་ཨ་མི་རི་ཀ་གི་ཨ་ནི་ཆེས་ཐོག་མའི་གི་ཨ་ནི་ཁོ་རང་ཚོ་གི་Golden Dome ལབ་ཡ་འདི་ཨ་ནི་ཅིག་ཚོད་ལྟ་བྱས་ནས་ཚོད་ལྟ་དེ་ཧ་ཅང་གི་ལེགས་གྲུབ་ཡག་པོ་བྱུང་སོང་ཟེར་ཡ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཡིན་དུས་འདི་ཨ་མི་རི་ཀ་ལོ་རྒྱུས་ནང་ལོགས་ཆེས་ཐོག་མ་གི་དམིགས་བསལ་གི་ལེགས་གྲུབ་དྲང་མོ་གཅིག་གི་ཚོད་ལྟ་ཡིན་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་བཀོད་བསྡད་པ་ཅིག་ཆགས་འདུག་དེ་ལེགས་གྲུབ་ཀྱི་ཚོད་ལྟ་ཟེར་ཡོང་དུས་ཙམ་པ་ད་དེའི་ཆེས་ཐོག་མ་གི་ཁོ་རང་ཚོ་གི་ཚོད་ལྟ་བྱེད་རྒྱུ་གི་དེ་འདྲ་ཅིག་བཟོས་ནས། ད་འདིའི་ཚོད་ལྟ་བྱེད་ཡོང་དུས་དེ་ཡག་པོ་རེད་ཚུལ་དེ་བཤད་ནི་རེད་མ་གཏོགས་པའི་གི་Golden Dome ལབ་ཡ་འདི་ཆ་ཚང་ཅིག་ད་ལྟ་བཟོ་ཐུབ་རྒྱུ་རྩ་བ་ཉིད་ནས་མེད་པ་དེར་ད་རུང་ལོ་མང་པོ་འགོར་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པའི་གི་གནས་ཚུལ་ཐོན་བསྡད་འདུག་དེ་ཅི་རེད་ཟེར་དུས་ཙམ་པ་ལས་གཞི་དེ་ཧ་ཅང་གི་རྒྱ་ཆེན་པོ་དེ་འདྲ་ཡིན་ན། ད་ཁོ་རང་ཚོ་གི་བར་སྣང་ཁང་གཙོ་བོ་དེ་འདྲ་ཡིན་ན་བར་སྣང་ཁང་འདི་གི་ཁྱབ་ཚད་ཀྱི་ཐོག་ནས་བཤད་པ་ཡིན་ན། མང་པོ་ཅིག་ཡོད་པ་བཤད་ཀྱི་འདུག་བར་སྣང་ཁང་ཡིན་ན་རེད། རླུང་ཁང་ནང་ལོགས་ཡིན་ན་རེད། དེ་བཞིན་གྱི་ས་ཐོག་ནས་ཡིན་ན་རེད། དེ་ཚོ་ཚང་མ་ལ་ཨ་ནི་ཅིག་བཀབ་ཐུབ་ཡག་གི་དེ་འདྲའི་གི་དམིགས་བསལ་གྱི་ད་འགོག་སྲུང་དེ་འདྲ་ཅིག་ཡིན་པ་བཤད་བསྡད་ཀྱི་འདུག་དེ་ཡིན་ཙམ་པ་ད་དེ་ཨ་ནི་འགོག་སྲུང་དེ་ད་ཅི་ཟེར་གི་རུ་ཅིག་ད་ལེ་བ་འདྲ་མ་སོང་ན་ལེ་བ་ཟེར་རྒྱུ་མི་འདུག་ད་དེ་ལས་བང་རིམ་འདྲ་མ་སོང་ན་གཅིག་ཙམ་མ་ཚད་པ་བང་རིམ་མང་པོ་ཞེ་པོ་ཅིག་འདི་ནང་ལོགས་ཡོད་པ་ཟེར་གི་རེད་བ། ད་བང་རིམ་དང་པོ་གཉིས་པ་གསུམ་པ་ཟེར་ནས་གང་ལྟར་དེ་འདྲའི་མང་པོ་ཅིག་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ལས་གྲྭ་དེ་ཧ་ཅང་ཆེན་པོ་ཡིན་དུས་འདིའི་དུས་ཡུན་མང་པོ་ཅིག་འགོར་རྒྱུ་ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་རེད། ཡིན་པ་ཡིན་ན་ད་དེའི་གི་སྔོན་འགྲོ་གི་ཚུལ་དུ་ཁོ་རང་ཚོ་གི་ད་རེས་བརྟག་དཔྱད་བྱེད་རྒྱུ་དེ་ཧ་ཅང་གི་ཅི་ཟེར་གི་རེད་གོ་ལེགས་གྲུབ་དྲང་མོ་བྱུང་ཡོད་ཚུལ་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་ལས་ཡིན་ན་ཨ་ནི་ཕྱི་ལོ་2025་ལོར་ལས་གྲྭ་དེ་འགོ་བཙུགས་ཟེར་དུས་ཨ་ནི་དེ་གི་ཚུན་ཆོད་ལ་ད་ལྟ་ཨ་མི་རི་ཀ་གི་འགྲོ་སོང་གི་ཐོག་ནས་བཤད་པ་ཡིན་ན་འགྲོ་སོང་གཏོང་ཟིན་པ་དེ་ཨ་ནི་ཨ་སྒོར་ཐེར་འབུམ་24.4་གཏོང་ཟིན་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་2025་ནས་ད་ལྟ་བར་དུ་ད་2026་གི་ལོ་འཁོར་ཁོ་རང་ཚོ་གི་རྩིས་ཁྲ་ནང་ལོགས་ནས་ད་ཐེར་འབུམ་13་ཐམ་པ་ཅིག་འདི་གི་ཐོག་ལ་ཞལ་འདེབས་གཏོང་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། ཁྱོན་བསྡོམས་པ་ཡིན་ན་འདི་ཆ་ཚང་འགྲུབ་ཡ་ལ་ད་ལས་གཞི་ཆེན་པོ་ཞིག་རེད་ཚར་དུས། ད་ལྟ་ཚོད་དཔག་གི་ཐོག་ནས་སྐད་ཆ་བཤད་གི་ཡོད་པ་དེ་འགྲོ་སོང་ཆ་ཚང་དེ་ག་འདྲ་རེད་འདུག་ཟེར་ཙམ་པ་དེ་ཆ་ཚང་བཟོ་ཡ་ལ་ཨ་ནི་ཨ་སྒོར་ཐེར་འབུམ་ཁ་ཤས་ཀྱིས་ད་175་ལབ་འདུག་ཁ་ཤས་ཀྱིས་185། ད་དེ་ནི་ཨ་སྒོར་ཐེར་འབུམ་175་85་ནི་ཨ་ནི་ཁྲག་ཁྲིག་ཆེན་པོ་འདྲ་ཅིག་ལབ་བསྡད་གི་འདུག་ད་ང་ཚོ་བོད་སྐད་ནང་ཁྲུས་ལོན་ལབ་ཡ་ད་འདི་འདྲ་གསུམ་དང་ཚེག་དྲུག་ཙམ་འདི་བར་དུ་ལ་ད་ འདི་ཆ་ཚང་བཟོ་རྒྱུ་ལ་ཨ་ནི་འགྲོ་སོང་གྲངས་མང་དེ་འདྲ་ཅིག་འགྲོ་སྲིད་པའི་གི་ཚོད་དཔག་བྱེད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་དུས་ཙམ་པ་ད་ལྟའི་ཧ་ལས་པ་གི་འགྲོ་སོང་ཆེན་པོ་ཡིན་པ་ནང་བཞིན་གི་ཨ་ནི་ཅིག་ལས་གཞི་དེ་རྒྱ་ཆེན་པོ། རྒྱ་ཆེན་པོ་ཡིན་པ་ནང་བཞིན་གྱི་འདིའི་གི་ལས་ཀ་དེ་སྤྲང་བོ་ཅིག་ད་ཨ་མི་རི་ཀ་དེ་ཅིག་སྲུང་སྐྱོབ་བྱེད་རྒྱུ་གི་དེ་འདྲ་གི་གནས་ཚུལ་ཡོད་པ་ཟེར་གི་རེད་བ། གང་ལ་དེ་འདྲ་ཅིག་རེད་དེ་ཤག་ད་འདི་གི་བཟོ་དབྱིབས་འདྲ་དེ་ན་གཙོ་བོ་ག་རེ་ལ་བཀོད་འདུག་ཟེར་དུས་ཙམ་པ་ད་འཛམ་གླིང་ནང་གྲགས་ཆེ་བའི་གི་ཧ་ཅང་གི་ཨ་ནི་ཅིག་འབར་མདེལ་དེ་འདྲ་སྲུང་སྐྱོབ་བྱེད་ཡག་གི་ཡོད་བསྡད་པ་གི་མཚོན་ཆ་མ་ལག་ཨི་ཟི་རལ་རེད་འདུག་བ། ཨི་ཟི་རལ་ནང་ལོགས་གཙོ་བོ་ཅི་རེད་ཟེར་ན་Iron Dome ལབ་ཡ་འདི་རེད། འདི་ཡིན་ཙམ་པ་འདི་གི་བཟོ་དབྱིབས་དང་འདྲ་བོ་འདྲ་ཅིག་གཙོ་བོ་དེ་འདྲ་ཅིག་བཟོ་བཀོད་འདྲ་མ་སོང་བ་དེ་འདྲ་ཅིག་གི་ཐོག་ནས་བཟོས་ཡོད་པའི་གནས་ཚུལ་འདུག་ཡིན་པ་ཡིན་ནའི་ད་ཕྱོགས་ཚིག་གི་ཐོག་ནས་བཤད་ཡོང་དུས་ད་ལྟ་ཨ་མི་རི་ཀ་གི་Golden Dome ལབ་ཡ་དེ་རྦད་དེ་ཆེ་བ་དང་ཨ་ནི་ཅི་ཟེར་དགོས་རེད། རྒྱ་ཁྱོན་མ་སོང་ན་ཆེ་བ་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་འདིའི་གི་ད་ཅི་ཟེར་དགོས་རེད། དམིགས་ཡུལ་གཙོ་བོ་འདྲ་དེ་ག་རེ་རེད་ཟེར་ཙམ་པ་དམིགས་ཡུལ་གཙོ་བོ་དེ་ད་སྒྱོགས་མདེལ་ཡིན་ན་ཆོག་འདུག་ད་འབར་མདེལ་ནང་ལོགས་རིགས་འདྲ་མི་འདྲ་མང་པོ་ཡོད་བསྡད་པ་རེད་མ་རེད། དཔེར་ན་ཆ་བཞག་ན་Ballistic Missile ལབ་ཡ་ན་Hypersonic Missile ལབ་ཡ། དེ་བཞིན་གྱི་Cruise Missile ལབ་ཡ་ད་དེ་འདྲ་མང་པོ་ཡོད་བསྡད་པ་དེ་གཙོ་བོ་དེ་ཨ་ནི་འབར་མདེལ་འདི་འདྲ་གི་རིགས་ཞེ་ན་ཚ་བོ་འདི་ཚོ་གི་རིགས་བཀག་སྡོམ་བྱེད་རྒྱུ། བཀག་སྡོམ་བྱེད་ཟེར་ཙམ་བར་སྣང་གི་ཐོག་ནས་རྒྱག་ཡོང་དུས་འདི་ཨ་མི་རི་ཀ་གི་ས་ཐོག་ལ་མར་འཛུལ་མི་ཐུབ་ཡ་ཁོ་རང་ཚོ་གི་ཕར་རང་བཞིན་བཀག་ཐུབ་ཡ་གི་ནུས་པ་ཡོད་རྒྱུ་ཟེར་གི་རེད་བ། ད་གང་ལ་དེ་འདྲ་ཅིག་ཡིན་པ་ཤེས་ནི་རེད་དེ། དེ་དང་མཉམ་དུ་དེ་རིང་ཁ་སང་ད་འཕུར་གྲུ་དེ་འདྲ་ཞེ་ན་ཚ་བོ་བཟོ་གི་ཡོད་དུས་དེ་ཚོ་གི་རིགས་ཨ་ནི་ཅིག་འགོག་སྲུང་བྱེད་རྒྱུ་ཟེར་གི་རེད་བ། ད་དེ་འདྲ་གཙོ་བོ་ཅིག་ཡིན་པ་ཤེས་དེ་རིགས་གཙོ་བོ་དེ་ཅི་རེད་ཟེར་ན་Space Interceptor ལབ་ཡ་ད་དེ་ཡི་ཆགས་བསྡད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། བར་སྣང་ཁམས་ནས་ད་ཁོ་རང་ཚོ་གི་ཅིག་ཕར་སྲུང་སྐྱོབ་བྱེད་རྒྱུ་དེ་གཙོ་བོ་ཅན། དེ་ནས་བཤད་སྲོལ་བྱས་པ་ཡིན་ན་འདི་གི་ཆབ་སྲིད་ཀྱི་ཐོག་ནས་ཡིན་ན་ས་ཆ་གི་ས་སྒང་ནས་ཡང་རྒྱབ་རྒྱུ་དེ་འདྲ་བྱུང་བ་ཡིན་ན་འདི་ཚོ་ལ་དཔག་པའི་ཁོ་རང་ཚོ་གི་ཡང་བང་རིམ་འདྲ་དེ་འདྲ་བཟོས་ནས་འགོག་སྲུང་བྱེད་ཐུབ་ཡག་གི་དེ་འདྲ་གི་ཆ་རྒྱུས་ཡོད་པ་ཟེར་གི་རེད་བ། གང་ལ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་འདུག་དེ་དང་མཉམ་དུ་ལ་ད་གཞན་པ་ཅིག་དེ་ཅི་རེད་ཟེར་ཙམ་པ་ད་དེའི་འགོག་སྲུང་བྱེད་མཁན་ཅིག་ཡིན་དུས་འགོག་སྲུང་བྱེད་རྒྱུ་ཨ་མི་རི་ཀ་ལ་ད་ལྟ་ཡིན་ན་མང་པོ་ཅིག་ཡོད་བསྡད་པའི་དེ་འདྲའི་གནས་ཚུལ་རེད། འགོག་སྲུང་བྱེད་མཁན་གྱི་མཚོན་ཆ་མ་ལག་དཔེར་ན་ཆ་བཞག་ན་Patriot Missile ལབ་ཡ་Missile System Defense System ཟེར་ཡ་འདྲ་དང་དེ་བཞིན་གྱི་THAAD ལབ་ཡ་དང་GMD ལབ་ཡ་ད་དེ་ཚོ་ཡིན་ན་ཨ་མི་རི་ཀ་གི་ད་ལྟ་རྒྱལ་ཁབ་གཞན་པ་གི་ཚུར་དྲག་རྒོལ་བྱེད་པའི་དེ་ཚོ་སྲུང་སྐྱོབ་བྱེད་མཁན་གྱི་མཚོན་ཆ་གི་མ་ལག་ཟེར་ན་རེད། ཡང་ན་གནམ་དམག་སྲུང་སྐྱོབ་ཀྱི་མ་ལག་ཟེར་རྒྱུ་རེད་བ། Air Defense System ལབ་ནས་དེ་འདྲ་ཡོད་བསྡད་པ་ཅིག་ཡིན་དུས་དེ་ཚོ་དང་མཉམ་དུ་ལས་ཨ་ནི་ད་རེས་ཀྱི་ཁོ་རང་ཚོ་གི་ལས་གཞི་གསར་པ་འདི་ཨ་ནི་ཅིག་མཉམ་ལས་ཀྱི་ཐོག་ནས་ཨ་ནི་རྒྱ་ཇེ་ཆེ་དང་ནུས་ཤུགས་ཇེ་ཆེ་གི་གཏོང་རྒྱུ་གི་དམིགས་བསལ་གྱི་དེ་འདྲ་གི་གནད་དོན་ཅིག་ཆགས་བསྡད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་དང་མཉམ་དུ་ད་དམིགས་བསལ་ཅིག་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་ད། ད་རེས་ཀྱི་ཨ་ནི་Golden Dome ལབ་ཡ་འདི་བཟོ་འདི་ཨ་ནི་ཨ་མི་རི་ཀ་གི་ས་ཐོག་ལ་ཁོ་རང་ཚོ་གི་དེ་དང་འབྲེལ་བའི་གི་སྟངས་འཛིན་བྱེད་རྒྱུ་ཡོད་པ་མ་ཟད་ཀྱི་བར་སྣང་ཁམས་ནང་ལོགས་ལ་ཁོ་རང་ཚོ་གི་དེང་རབས་ཀྱི་འཁོར་སྐར་ཟེར་གི་རེད་བ། Satellite དེ་འདྲ་མང་པོ་ཅིག་བཙུགས་ནས་ཐད་ཀར་འདི་གི་ཐོག་ལ་སྟངས་འཛིན་བྱེད་ཐུབ་ཡ་གི་བར་སྣང་ཁམས་ནང་ལོགས་ལ་ཁོ་རང་ཚོ་གི་དེ་འདྲ་བཙུགས་ནས་ཅི་ཟེར་གི་རེད་གོ་ཅིག་དེ་འདྲ་ཡིན་ན་ཨ་མི་རི་ཀ་གི་ལོ་རྒྱུས་ནང་ལོགས་ནས་བར་སྣང་ཁམས་ནས་རྒྱལ་ཁབ་གཞན་པ་གི་ད་ཚུར་དྲག་རྒོལ་བྱེད་དུས་དེ་ཚོ་འགོག་སྲུང་བྱེད་མཁན་གྱི་Interceptor ལབ་ཡ་འདིའི་སྟངས་འཛིན་བྱེད་རྒྱུ་གི་ད་ཆེས་ཐོག་མ་གི་བར་སྣང་ཁམས་ལ་དམིགས་བསལ་གྱི་བཙུགས་པའི་གི་འཁོར་སྐར་འདི་འདྲ་དང་འབྲེལ་བའི་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་བསྡད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་མདོར་བསྡུས་པ་ཡིན་ན་ད་ད་རེས་ཨ་མི་རི་ཀ་གི་Golden Dome ལབ་ཡ་འདིའི་ཆེས་ཐོག་མའི་གི་བརྟག་དཔྱད་དེ་ལེགས་གྲུབ་དྲང་མོ་བྱུང་རྒྱུ་དང་དེ་མ་འོངས་པ་ལ་ཡིན་ན་ད་དེ་འདྲ་གི་དྲང་མོ་ཅིག་བཟོ་རྒྱུ་དེ་འདྲ་ཡིན་ན། ད་འཛམ་གླིང་ནང་ལོགས་ནས་ཆེས་དེ་འདྲ་གི་འགོག་སྲུང་ད་ཅིག་འགྲོ་སོང་ཆེ་ཤོས་ཀྱི་ཐོག་ནས་བཤད་ན་རྒྱ་ཆེ་ཤོས་ཀྱི་ཐོག་ནས་བཤད་ན་རེད། དེ་ནས་ཅིག་ནུས་པ་ཆེ་ཤོས་ཀྱི་ཐོག་ནས་བཤད་ན་རེད། ད་གང་ལྟར་དེ་འདྲ་གི་ཁྱབ་རྒྱུ་གི་གནད་དོན་ཅིག་རེད་བསྡད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་འདུག་དེ་ཙམ་མ་གནས་ཚུལ་འདི་རྗེས་ཤུགས་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡང་ལོག་ཡོང་རྒྱུ་དང་ནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།